འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རུ་ཐོག་ཞུ་ཅི། ད་དེ་རིང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཛ་དྲག་འདི་དང་འབྲེལ་བའི་ཐོག་ནས། དམིགས་བསལ་གྱི་གནས་ཚུལ་ཐོན་བསྡད་པ་ཅི་དེ་ཅི་རེད་ཟེར་བསམ་པ། ད་ཡུ་ཁུ་རེན་གྱི་ཧ་ཅང་གི་གནད་འགག་ཆེ་བའི་གི་ར་ཤི་ཡ་གི་ད་ཁེ་ལས་ཁང་ཆེན་པོ་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཚུལ་གྱི་གནས་ཚུལ་འདུག་དེ་ཙམ་མ་ལྡན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་18ལ་གནས་ཚུལ་ཐོན་པར་ལྟ་བ་ན། གོང་ཞུས་དང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཛ་དྲག་གི་དམག་འཁྲུག་འདི་གི་ཁྲོད་ནས་ཡུ་ཁུ་རེན་གྱི་ད་གནད་འགག་ཆེ་ཤོས་ཡིན་པའི་གི་ཨ་ནི་ཀྱི་ར་ཤི་ཡ་གི་ཁེ་ལས་ཁང་། ཡང་ན་དངོས་ཟོག་སྡོད་ཁང་དེ་འདྲ་ཅིག་ལ་དྲག་རྒོལ་ཚབས་ཆེན་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཙམ་མ་ཟད་པའི་གི་ཨ་ནི་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་ནང་ལོགས་ལ་ད་རེས་ཀྱི་དྲག་རྒོལ་འདི་དང་མཉམ་དུ་ལ་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་རེས་ཀྱི་དྲག་རྒོལ་གཙོ་བོ་ཕོག་ས་དེ་འདྲ་ཡིན་ན། ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་གི་ད་དངོས་ཟོག་སྡོད་ཁང་ཡང་ན་ཁེ་ལས་ཁང་ཆེས་ཆེ་ཤོས་ཅིག་ལ་ཨ་ནི་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་དེ་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་རེས་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་ཡིན་པ་བྱས། དེ་ནས་དྲག་རྒོལ་དངོས་སུ་ཕོག་ས་གི་ད་ལྟ་ཁེ་ལས་ཁང་ཆེན་པོ་འདི་འདྲ་ཡིན་ན། ར་ཤི་ཡ་གི་ས་ཁུལ་ཀྲོམ་བོབ་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཡོད་པའི་གི་གྲོང་ཁྱེར་ཁོ་ཊོབ་སིག་ལབ་ཡ་ཅིག་འདུག་དེའི་ནང་ལོགས་ལ་ཡོད་པ་བཤད་གི་འདུག་ད་ལྟ་གི་ཁེ་ལས་ཁང་ཡང་ན་དངོས་ཟོག་སྡོད་ཁང་། ད་ང་ཚོ་དབྱིན་ཇིའི་ནང་ལོགས་ནས་འདི་ལབ་བསྡད་གི་འདུག་ཝེ་ཧའུ་སི་ལབ་ནས། འདིའི་གི་ཁེ་ལས་ཁང་བདག་པོ་གི་མིང་དེ་ལ་ཡོངས་གྲགས་ཐོག་ནས་འདི་ལབ་འདུག་ཝའིལ་ཌི་བེ་རི་སི་ལབ་ནས་འདི་འདྲ་ཅིག་ལབ་འདུག་དེ་འདི་འདྲ་ཡིན་ན། ད་ས་ཆ་འདི་འདྲ་ཡིན་ན་ཡུ་ཁུ་རེན་གྱི་ས་མཚམས་ནས་བརྩིས་པ་ཡིན་ན་སྤྱི་ལེ་360ཙམ་ལ་ཡོད་པ་ཟེར་གི་རེད་བ། དེ་འདྲ་དང་ཨ་ནི་ཡ་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་ནས་བརྩིས་པ་ཡིན་ན། ཨ་ནི་ལྷོ་ཤར་ངོས་སུ་ཆགས་པའི་གི་སྤྱི་ལེ་རྒྱང་ཐག་480ཙམ་ལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དེ་འདྲ་ཡིན་ན་ད་ད་ལྟ་ཡུ་ཁུ་རེན་གྱི་བཤད་སྲོལ་ཞིག་བྱས་ན། ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་ཁེ་ལས་ཁང་ཡང་ན་དངོས་ཟོག་སྡོད་ཁང་ཡིན་པ་མ་ཚད། ཨ་ནི་ཀྱི་འདིའི་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་བཤད་པ་ཡིན་ན་ཧ་ཅང་གི་གནད་འགག་ཆེ་བའི་གི་ཨ་ནི་ར་ཤི་ཡ་གི་དམག་གི་ད་འབྱུང་ཁུངས། ཡང་ན་དམག་དཔུང་ལ་རྒྱབ་རྟེན་བྱེད་མཁན་གྱི་ལྟེ་གནས་གལ་ཆེན་ཅིག་ཡིན་ཚུལ་བཤད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ད་ལྟ་གི་ཁེ་ལས་ཁང་འདི་ཝའིལ་ཌི་བེ་རི་སི་ལབ་ཡ་འདི་འདྲ་ཡིན་ན་ཕྱི་ལོ་2004ལོ་ལ་ཐོག་མ་འགོ་བཙུགས་པ་ཟེར་གི་རེད་བ། དེ་འདྲ་དང་འདི་འདྲ་ཡིན་ན་ཚོང་རྒྱག་རྒྱུ་དེ་གཙོ་བོ་དེ་དེང་རབས་ཀྱི་དྲ་རྒྱ་གི་ཐོག་ནས་ཚོང་རྒྱག་རྒྱུ་ཟེར་ཡ་ཅིག་རེད་བ། ཉོ་ཚོང་བྱེད་རྒྱུ་ཨི་ཀོ་མར་སི་ལབ་ཡ་འདི་འདྲ་གི་ཐོག་ནས་ཡིན་པ་ཅིག་བཤད་བསྡད་གི་འདུག་འདི་ད་གསར་བཙུགས་བྱེད་མཁན་དེ་འདྲ་ཡིན་ན་བུད་མེད་ཅིག་འདུག་བུད་མེད་ད་ལྟ་ལོ་50ཡིན་པ་བཤད་གི་འདུག་ཨ་ནི་མོ་རང་གི་མིང་ལ་ཊེ་ཊི་ཡ་ན་ཁིམ་ལབ་ནས་འདི་འདྲ་ཅིག་ལབ་གི་འདུག་དེ་ནས་དེའི་གི་ད་ཁེ་ལས་ཁང་དེ་གི་ད་འཛམ་གླིང་ནང་ལོགས་ལ་ཅ་ལག་བཙོང་རྒྱུ་དེ་ཚོ་ཡིན་ན་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བཙོང་གི་ཡོད་པའི་གནས་ཚུལ་འདུག་དུག་ལོག་འདྲ་དང་དེ་ནས་ཅི་ཟེར་གི་རེད་ཅིག་དེབ་འདྲ་དང་དེ་བཞིན་གྱི་འཕྲུལ་ཆས། དེ་ཚོ་ཕལ་ཆེ་བ་འདྲ་ཡིན་ན་རྦད་དེ་ཚོང་རྟགས་ཡོད་མཁན་ཟེར་གི་རེད་བ། བྷི་རེན་ཌི་ལབ་ཡ་ད་དེ་འདྲ་རེད་མ་གཏོགས་པའི་གི་གཞན་པ་ད་ག་ཚད་དེ་འདྲ་བཙོང་གི་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་བཤད་སྲོལ་བྱས་པ་ཡིན་ན། ད་ལྟ་གི་ཝའིལ་ཌི་བེ་རི་སི་ལབ་ཡ་འདི་འདྲ་ཡིན་ན་ཨ་ནི་ར་ཤི་ཡ་ནང་ལོགས་ནས་ད་དྲ་ཐོག་ནས་ཚོང་རྒྱག་མཁན་ཆེ་ཤོས་དེ་ཡིན་པ་བྱས། སིལ་ཚོང་རྒྱག་མཁན་ཆེ་ཤོས་དེ་ཡིན་པ་བྱས། དེ་ནས་ཨ་མི་རི་ཀ་ནང་ལོགས་ཡོད་པའི་ཨེ་མ་ཛོན་ལབ་ཡ་ད་དེ་དང་ཨ་ནི་ཀྱི་ཅི་ཟེར་གི་རེད་ཅིག་དམིགས་བསལ་གྱི་འདྲ་མཚུངས་ཡིན་པ། ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་དེའི་ཚད་ཀྱི་ཚོང་དྲང་མོ་རྒྱག་མཁན་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་བཤད་བསྡད་གི་འདུག་དེ་ནས་དེ་དང་མཉམ་དུ་ལ་འདི་ཡིན་ན་ད་ག་རེ་ལབ་དགོས་རེད་ཅིག་དམིགས་བསལ་གྱི་ལས་ཀ་བྱེད་མཁན་དང་དེ་འདྲ་ཡིན་ན་མི་རྦད་དེ་ཁྲི་ཕྲག་མང་པོ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ཕྱི་ལོ་2022ཀྱི་སྔོན་ལ་ཡིན་ན་ཨ་ནི་ཡུ་རོབ་རྒྱལ་ཁབ་མང་པོ་ནང་འདི་གི་མ་ལག་མང་པོ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ད་ལྟ་ཡིན་ན་ད་དེ་ཚོ་མང་ཆེ་བ་ཅིག་ཅི་ཟེར་གི་རེད་ཅིག་བཀག་སྡོམ་བྱས་ཟིན་པ། ཅི་རེད་ཟེར་ན་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཉེས་པ་རྒྱག་རྒྱུ། དེ་ད་ལྟ་ཚོང་འབྲེལ་གཙོ་བོ་བྱེད་རྒྱུ་དེ་ནི་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དང་དེ་བཞིན་གྱི་དེ་ནས་ཕར་ཕྱོགས་ཀྱི་ང་ཚོ་ད་དབུས་ཨེ་ཤེ་ཡ་གི་རྒྱལ་ཁབ་ད་དེ་ཚོ་ནང་ལོགས་ལ་ཨ་ནི་ཚོང་འབྲེལ་དྲང་མོ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་མཉམ་དུ་ཚོང་རྒྱག་རྒྱུ་རེད། དེ་ནས་སྔོན་མ་ཡིན་ན་ཨ་མི་རི་ཀ་དེ་ཚོ་དུ་ཡོད་རྒྱུ་བཤད་བསྡད་ཀྱི་འདུག་དེ་ནས་ད་དམག་འཁྲུག་བྱུང་ནས་བཟུང་ཨ་ནི་འདི་ཚོ་ལ་ད་ལྟ་དམིགས་བསལ་གྱི་ཅི་ཟེར་གི་རེད་ཚོང་འབྲེལ་མེད་ཚུལ་འདྲ་ཅིག་བཤད་བསྡད་པ། གཙོ་བོ་དེ་ཨ་ནི་ཅི་ཟེར་གི་རེད་ཁོ་རང་ཚོ་ཐོག་ལ་ད་ཆད་པ་རྒྱག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་ད་འདི་འདྲ་ཡིན་ན་ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཨ་ནི་དྲ་ཐོག་ནས་སིལ་ཚོང་རྒྱག་མཁན་གྱི་ཆེས་ཆེ་ཤོས་ཅིག་ཡིན་པ། དེ་ནི་འཛམ་བུ་གླིང་གི་རྒྱལ་སྤྱི་ཡོངས་ལ་ཁྱབ་པའི་གི་དམིགས་བསལ་གྱི་ཁེ་ལས་ཁང་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནི་ཙམ་པ་ད་འདི་གི་ཐོག་ལ་དྲག་རྒོལ་བྱས་ནས་དེ་ནི་གཏོར་རྒོལ་ཧ་ཅང་ཧ་ཅང་ཚབས་ཆེན་པོ་གཏོང་རྒྱུ་ལ་ཨ་ནི་པར་དང་བརྙན་རིས་ནང་ནས་འདི་གི་ས་ཁུལ་མེ་ལྕེ་ཧ་ལས་པ་གི་མཆེད་རྒྱུ་དེ་འདྲ་མཐོང་རྒྱུ་ཡོད་པ། གསར་འགོད་པ་གིས་ད་འགྲེམས་སྤེལ་བྱས་པ་ནང་ལོགས་དེ་བཞིན་གྱི་མེ་ བརྒྱད་ཙམ་བསད་པ་དང་མི་28་ཙམ་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཤད་སྲོལ་བྱས་པ་ཡིན་ན་འདི་ཚོ་ཚང་མ་ཨ་ནི་དེ་ནང་ལོགས་ལ་ལས་ཀ་བྱེད་མཁན་དེ་འདྲ་ཡིན་ཚུལ་བཤད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་འོ་ན་ཨ་ནི་ཡུ་ཁུ་རེན་གྱི་ཁེ་ལས་ཁང་ཆེན་པོ་འདི་འདྲ་ལ་ཨ་ནི་དྲག་རྒོལ་བྱེད་རྒྱུ་རྒྱུ་མཚན་ག་རེ་བྱས་ནས་རེད། འདི་དམག་གི་སྟེང་ནས་རེད་མི་འདུག་དེ་ནི་གོ་མཚོན་གྱི་སྟེང་ནས་རེད་མི་འདུག་ཟེར་གྱི་རེད་བ། ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ད་ལྟ་ཡུ་ཁུ་རེན་གྱི་བཤད་རྒྱུ་དེ་ཅི་རེད་འདུག་ཟེར་ཙམ་པ་དེ་ནི་ཁེ་ལས་ཁང་འདི་ཨ་ནི་ཅི་ཟེར་དགོས་རེད། ཅིག་ད་མི་མང་ལ་དགོས་མཁོ་ཆེ་བའི་གི་དངོས་ཟོག་དེ་འདྲས་ཚོང་རྒྱག་རྒྱུ་ཙམ་མ་ཟད་པའི་གི་འདི་གི་དཔལ་འབྱོར་ཤུགས་ཆེན་པོ་ཅིག་ཡོད་ཚར་དུས། དེའི་གི་ཐད་ཀར་དེ་ནས་ར་ཤི་ཡ་གི་སྲིད་གཞུང་ལ་དཔལ་འབྱོར་གྱི་རོགས་པ་ཆེན་པོ་བྱེད་ཀྱི་ཡོད་པ། འདི་གི་རྒྱུ་མཚན་ལ་བརྟེན་ནས་རྡོག་རྡོག་བཤད་པ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གྱི་དམག་འཁྲུག་འགྲོ་བཞིན་པའི་འདི་གི་ཁྲོད་ནས་ཧ་ཅང་གི་རྒྱ་ཆེ་བའི་གི་ཨ་ནི་ར་ཤི་ཡ་གི་དམག་གི་དཔུང་སྟོབས་ལ་ཨ་ནི་རོགས་པ་ཧ་ལས་པ་གི་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་ནས་བཤད་ནས་ཨ་ནི་ཁོ་རང་ཚོ་གི་དྲག་རྒོལ་བྱེད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས། ཨ་ནི་ཁོ་འདྲ་ཡིན་ན་ད་ཡན་ལག་མང་པོ་ཡོད་བསྡད་པ་ཤེས་གི་མི་འདུག་ད་ད་ལྟ་དེ་འདྲ་ཡིན་ན་མོ་སི་ཀོ་གི་ཉེ་འགྲམ་ཟེར་གྱི་མི་འདུག་ད་ཐག་རིང་པོ་སྤྱི་ལེ་400་ཟེར་ཟེར་གི་འདུག་ཐག་རིང་པོ་རེད་བ། ད་དེ་མ་ཡིན་པ་གི་དེ་སྔོན་ཡང་ད་ལྟ་གི་རྒྱལ་ས་མོ་སི་ཀོ་ཉེ་འགྲམ་ཙམ་ལ་ཡོད་པའི་གི་ཁེ་ལས་ཁང་གི་ཡང་མ་ལག་འདྲ་དེ་འདྲ་ཅིག་ལ་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ད་རེས་ཀྱི་གཏོར་རྒོལ་གཏོང་རྒྱུ་འདི་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་ར་ཤི་ཡ་གི་དམག་ལ་ཨ་ནི་ཅིག་རྒྱབ་སྐྱོར་བྱས་ནས་འདི་གི་ཨ་ནི་ཅིག་ཡུ་ཁུ་རེན་ནང་ལོགས་ལ་དམག་གི་གཏོར་རྒོལ་གཏོང་མོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་གྱི་ཐོག་ནས་ཡིན་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་ཆགས་ནས་ད་ད་ལྟ་ཁོ་གཉིས་བར་གྱི་གནས་སྟངས་དེ་ཛ་དྲག་ཇེ་ཆེ་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་རྣམ་པ་ཚོ་གིས་མཁྱེན་གི་ཡོད་ཀྱི་རེད། འཛམ་བུ་གླིང་ནང་ལོགས་ནས་ད་ལྟ་ཁེ་ལས་ཁང་དྲག་མོ་སྙན་གྲགས་ཡོད་བསྡད་པ་འདི་ཚོ་མང་པོ་ཅིག་ཡིན་ན་ཨ་ནི་ཅིག་སྟབས་གདུག་རྩུབ་དང་རྣམ་དཔྱོད་དེ་འདྲ་གི་གཏོང་མཁན་སྲིད་གཞུང་ལ་རྒྱབ་སྐྱོར་བྱེད་བསྡད་མཁན་དེ་འདྲ་གི་མང་པོ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་འཛམ་གླིང་ནང་ལོགས་གྲགས་ཆེ་བའི་གི་ཅིག་པུ་མ་ཟེར་ལེ་འདྲ་དང་ད་ཨེ་ཌི་ཌ་སི་ལོ་ཡ་འདྲ་དང་དེ་འདྲ་གི་རྟགས་ཅན་གི་ད་ཚོང་རྟགས་ཅན་གི་སྐད་གྲགས་ཉོ་མཁན་མང་པོ་ཡོད་རེད་བ། ད་དེ་ཚོ་མང་པོ་ཅིག་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཧ་ཅང་གི་ཤུགས་ཆེན་པོ་གི་མཉམ་ལས་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ནི་རེད། དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ད་ཅིག་བཙན་གནོན་གི་ལས་ཀ་དེ་འདྲ་ལས་བཅུག་ནས་དེ་ནས་ད་བཙོན་པ་དང་དེ་འདྲ་ང་ཚོ་བོད་གཙོས་པའི་གི་གྲངས་ཉུང་མི་རིགས་མང་པོ་ཅིག་འདི་ནང་ལོགས་བཙན་དབང་གི་ཐོག་ནས་གཏོང་ནས་དེ་ནས་ལས་ཀ་བྱེད་བཅུག་དེ་ནས་གླ་ཆ་ཏག་ཏག་མི་སྤྲད། དུས་ཚོད་འཐུས་པར་གཏོང་བཅུག་དེ་ནས་བཙན་གནོན་གཏོང་། དེ་འདྲ་གི་ཐོག་ནས་དེ་ནས་ཁོ་རང་ཚོ་གི་ཐོན་སྐྱེད་དེ་ཚོ་ཡིན་ན་གོང་ཆུང་ཆུང་ཆགས་རྒྱུ་དང་རྒྱུ་མཚན་གཙོ་བོ་འདི་འདྲ་གི་གནད་དོན་མང་པོ་ཅིག་ལ་བརྟེན་ནས་ཡིན་བསྡད་པ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་འོང་དུས། འདི་འདྲ་གི་འཛམ་གླིང་ནང་ལོགས་ཁེ་ལས་ཁང་མང་པོ་ཡིན་ན་གདུག་རྩུབ་ཆེ་བའི་གི་སྲིད་གཞུང་དང་དེ་འདྲ་གི་མཉམ་དུ་ལ་མཉམ་ལས་བྱས་ནས་དཔལ་འབྱོར་ཁོ་ན་མ་གཏོགས་བསམ་རྒྱུ་མེད་པའི་གི་དེ་ནས་འགྲོ་བ་མི་གི་ཐོབ་ཐང་དང་རང་དབང་ཟེར་རྒྱུ་འདི་ཚོ་ལ་རྡོག་རོལ་ཇེ་ཆེ་གཏོང་ཐུབ་རྒྱུ་གི་དམིགས་བསལ་གི་ནུས་པ་སྤྲད་ཉེན་ཡོད་པའི་གི་དེ་འདྲ་གི་འཛམ་གླིང་ནང་ལོགས་ལ་ཁེ་ལས་ཁང་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་ཡོད་ལེ་རེད། དེ་ཡིན་ཙང་མ་དེ་ད་རེས་དེ་འདྲ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་དམག་འཁྲུག་ཁྲོད་ནས་ར་ཤི་ཡ་ལ་ཐད་ཀར་རྒྱབ་སྐྱོར་བྱས་ནས་དེ་ནས་ཡུ་ཁུ་རེན་ལ་ཨ་ནི་ཅིག་ཛ་དྲག་དྲག་མོ་གི་གཏོར་རྒོལ་གཏོང་རྒྱུ་དང་དེ་ནས་ད་མི་མང་དེ་ཚོ་སྡུག་བསྔལ་དྲག་མོ་མྱོང་རྒྱུ་གི་རྒྱུ་མཚན་གཙོ་བོ་གཅིག་འདི་གི་རྒྱབ་སྐྱོར་ཡོད་ཚུལ་གི་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་བརྟེན་ནས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཤ་དེ་ཡིན་ཙང་མ་གནད་དོན་དེ་འདྲའི་རྗེས་ཤོག་གནས་ཚུལ་སོང་ན་ང་ཚོ་མཉམ་དུ་ཡང་ལོག་ཤོག་ད་གནས་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོང་སོང་ལོ། དེ་འདྲ་ཡིན། ཐུགས་རྗེ་ཆེ།